དགོང་དྲོ་བདེ་ལེགས། དེ་དང་ད་རིང་ངའི་གི་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ཚོགས་པའི་གི་སྐུ་ཚབ་ཞུས་རྗེས་ཨ་ནི་ད་ལྟ་ང་ཚོ་བོད་ཕྲུག་ཁྱིམ་སྡེ་ཁག་ལ་སྦྱིན་བདག་གནང་མཁན་གྱི་སྦྱིན་བདག་ཨ་ནི་སློབ་ཕྲུག་250་ཡིན་མ་ཡིན་ཞིག་ལ་སྦྱིན་བདག་གནང་མཁན་ང་ཚོ་བོད་པ་དང་ནང་བཞིན་ཕྱི་རྒྱལ་བ་ང་ཚོ་གྲོགས་པོ་གྲོགས་མོ་སོགས་ཚང་མ་ལོ་ལ་ཨ་ནི་ངེད་ཀྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཨ་ནི་ད་རེས་དགོང་དག་ང་ཚོའི་གི་དེ་གསོལ་སྟོན་དེ་ལ་ཨ་ནི་ཁྱེད་རང་ཚོ་ཐུགས་ལྷོད་པོ་ཅིག་དང་སྤྲོ་བོ་ཞིག་ཡོང་བའི་གི་ངས་རེ་བ་ཞུས་རྗེས་ཨ་ནི་ངས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། དེ་དང་གཙོ་བོ་དེ་ད་གང་ལྟར་ང་ཚོ་ཅིག་ནང་པ་སངས་རྒྱས་པ་ཅིག་དང་ད་ག་ནང་བཞིན་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ང་རང་ཚོའི་ངོས་ནས་ད་ཅིག་བྱམས་སྙིང་རྗེ་དང་ད་ག་ནང་བཞིན་ཅིག་ཕུགས་རྒྱང་རིང་པོ་གི་བསམ་བློ་དང་ད་ག་ནང་བཞིན་སྤྱི་ཚོགས་ལ་ཕན་ཡས་ཀྱི་བསམ་བློ་ཅིག་དེ་འདྲས་བཏང་བའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་དེ་འདྲ་ཁྱེད་རང་ཚོ་སྦྱིན་བདག་གནང་མཁན་ཚང་མ་ལ་དངོས་གནས་གཏོང་ཕོད་ཆེན་པོ་ཅིག་དང་ད་ག་ནང་བཞིན་གྱི་སེམས་པ་བསམ་འདུན་ཆེན་པོ་ཞིག་རེ་བ་ཆེན་པོ་ཞིག་བརྒྱབ་རྗེས་ཨ་ནི་ང་ཚོ་གི་སློབ་ཕྲུག་ཁག་ལ་ཨ་ནི་དེ་འདྲས་བྱས་རྗེས་སྦྱིན་བདག་བྱས་རྗེས་ཨ་ནི་རོགས་རམ་དེ་འདྲས་གནང་བ་དེ་ལ་ཨ་ནི་ངེད་ཀྱིས་བསྐྱར་དུ་ཨ་ནི་ཐུགས་རྗེ་གནང་བཀའ་དྲིན་ཆེ་ཞེས་བྱས་ཞུ་གི་ཡིན། དེ་དང་ཨ་ནི་ད་རིང་ང་ཚོ་དགོང་དག་གི་ཨ་ནི་གསོལ་སྟོན་དེ་ལ་ཁྱེད་རང་ཚོ་ཚང་མ་ཐུགས་ལྷོད་ལྷོད་ཞིག་དང་ཨ་ནི་སྤྲོ་བོ་ཞིག་ཡོང་བའི་ངས་རེ་བ་ཞུ་གི་ཡོད། དེ་དང་ད་དུང་ང་ཚོ་ལ་སྦྱིན་བདག་ཡོད་པ་ལས་མང་བ་གནས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་མུ་མཐུད་ཅིག་ཨ་ནི་དེ་འདྲ་ཞིག་ཁྱེད་རང་ཚོ་རྒྱབ་སྐྱོར་གནང་བ་དང་ཨ་ནི་ད་ག་ནང་བཞིན་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་ཅིག་སྐད་ཆ་བཤད་ཅིག་ཨ་ནི་ཡང་ཅིག་ཕན་རོགས་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ལས་དོན་ལ་ཕན་ཐོགས་པོ་ཞིག་ཡོང་པ་འདུག་ཨ་ནི་སྐུ་མཁྱེན་དེ་ཨ་ནི་དགོངས་འཆར་བཞག་པ་དང་མཉམ་དུ་ལ་ཨ་ནི་ཚང་མ་ལོ་ཨ་ནི་ཐུགས་ལྷོད་ལྷོད་ཅིག་དང་སྤྲོ་བོ་གནང་རོགས་གནང་ཞེས་ཅིག་ཞུ་གི་ཡོད། ནི་ང་རང་ལོ་གཉིས་གསུམ་ཟིན་ནས་དེ་སློབ་གྲྭ་དེ་ལ་སླེབས་ཡིན། ཨ་ནི་ད་ལྟ་ལོ་13་ཡིན། ཨ་ནི་ང་རང་ད་ལྟ་འཛིན་རིམ་བརྒྱད་པ་ལ་སླེབས་ཡོད་རེད། ཨ་ནི་ལོ་བརྒྱད་དགུ་ཞིག་ཨ་ནི་སློབ་གྲྭ་དེའི་གསོ་སྐྱོང་བྱེད་དུས་ཙམ་པ་ཨ་ནི་ངའི་སློབ་གྲྭ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་པ་མཐོང་གི་འདུག་སྔོན་མ་ཡིན་ན་བོད་ནས་ཚུར་སླེབས་དུས་ཙམ་པ་ལ་ཨ་ནི་ཕ་མ་མེད་དུས་ཨ་ནི་ཕ་མ་བོད་ལ་ཡོད་དུས་ཙམ་པ་ཨ་ནི་གུང་སེང་འགྲོ་ས་ཡང་མེད་རེད། ཨ་ནི་འོན་ཏེ་གུང་སེང་འགྲོ་མེད་དུས་ཙམ་པ་ཨ་ནི་གུང་སེང་དེ་བསྡད་ཤུལ་རིང་ག་ལ་ཨ་ནི་མི་གཞན་པ་གི་མི་གཞན་པ་ད་སྤུ་གུ་གཞན་པ་གི་ཕ་མ་སླེབས་དུས་ཙམ་པ་ཨ་ནི་སེམས་པ་ནང་ཨ་ནི་སྐྱོ་སྣང་འདྲ་སླེབས་འདུག་ང་འདི་ལ་སླེབས་ནས་ཨ་ནི་ད་ལྟ་དེ་བརྩི་བ་ན་ཨ་ནི་ལོ་བདུན་འགྲོ་ཡོད་རེད། ཨ་ང་ཆུང་ཆུང་ནས་ལོ་8་ནས་ར་ཕ་མ་ཁ་བྲལ་ནས་ཨ་ནི་འདི་ལ་སློབ་སྦྱོང་བྱ་སླེབས། ཨ་ནི་ད་ལྟ་ང་ལོ་12་ཡིན། ང་ཨ་ནི་དེ་ལ་ཨ་མ་མ་ཐུག་ནས་ཨ་ནི་ལོ་བདུན་འགྲོ་དུས་ཨ་ནི་མི་གཞན་པ་ཨ་མ་མཉམ་དུ་འགྲོ་ཡོད་དང་ཨ་ནི་མཐོང་བ་ན་ཨ་ནི་ང་རང་ད་དེ་ལ་ཨ་མ་ཡོད་ན་ཨ་ནི་ང་ཧན་ད་ག་རེ་བྱེད་ཡོད་རེད། ཨ་འདྲའི་གི་བསམ་བློ་ཚོར་བ་སླེབས་འདུག་ཨ་ནི་ཨ་མ་མེད་ན་ཨ་ནི་ང་ད་དེ་ལ་སེམས་པ་སྐྱིད་པོ་མེད་ཨ་ནི་དགོང་དག་མཚམས་མཚམས་ད་ཨ་མ་ཡི་མི་གཞན་པ་ཡི་ཨ་མ་སྐོར་ལ་བཤད་ནས་བཤད་པ་ན་ཨ་ནི་ལམ་སང་ངུ་ཤོར་བ་དང་ཨ་ནི་སེམས་པ་སྐྱོ་བ་འོ་འདྲ་བྱུང་གི་འདུག་ང་རང་ཕ་མ་མཉམ་དུ་ཁ་བྲལ་དུས་དེ་ཚོར་བ་དང་ད་སྤུན་ཀྱག་དང་སུ་གཅིག་མེད་ཟེར་ནས་ཁེར་རྐྱང་ཚོར་བ་སླེབས་ཟེར། ཨ་ནི་རྗེས་ལ་ད་སློབ་གྲྭ་དེ་འབྱོར་དུས་སྐབས་སུ་ནི་དེ་སོ་སོ་ཉོབ་སྣང་དང་ད་ངོ་ཤེས་པ་མེད་དུས་དེ་ཉོབ་ཉེ་རུ་བྱས་ཟེར། ཡིན་ནའི་མིན་ཏེ་ལོ་དེ་ལ་སློབ་གྲྭ་སླེབས་ཏེ་ལོ་གཅིག་གཉིས་རྗེས་ལ་ཨ་ནི་ང་དེ་ཡང་གི་དེ་ཕ་མ་དྲན་ཡ་ཅིག་དེ་ཚོར་བ་དང་དེ་ཚོ་ཡང་བཞིན་གྱི་བརླགས་པ་ར་ནི་ད་སོ་སོ་དེ་སློབ་གྲྭ་དེའི་ནང་གི་བྱེད་སྒོ་རྣམ་གཞག་གི་དབང་གིས་ཨ་ནི་དེ་ཚོ་ལ་མགོ་འཐོམས་བྱས་ཕ་མ་ དྲན་དང་དེ་ཚོ་ཞེ་དྲག་སྔར་བཞིན་ན་དྲན་གྱི་མི་འདུག། གྲོགས་པོ་ལགས་ནི་གྲོགས་པོ་ལགས་ཁྱེད་ཀྱི་སྐུ་ན་རི་རྒྱལ་ལིན་བུ་ས་ཡ་ལ་འབྱར་འགྱུར་མེད་པའི་སྨོན་ལམ། དེ་རིང་བཀྲ་ཤིས་ཆང་འདི་དང་པོ་ལ་འབུལ། ང་རང་བོད་ནས་སླེབས་རྒྱུ་བུ་མོ་ཞིག་ཡིན་དྲ། ཨ་ནི་ག་རེ་2006་ལ་སླེབས་ཡིན། ང་རའི་ཕ་མ་དེ་ཚོ་ཨ་ནི་ལོ་8་ད་9་རེད། ང་རོ་ཡིན་ན་ད་པཱས་ལ་ནི་ཅིག་འགྲོ་ཡ་ཞིག་ད་དེ་ལས་ད་ཡོད་དཀའ་ལས་ཁག་པོ་འདུག་ར། ཕ་མ་དེ་ཚོ་ཡར་སླེབས་པའི་དཀའ་ལས་ཁག་པོ་འདུག། སོ་སོ་མར་འགྲོ་འོང་ན་པའི་འགྲོ་ཡ་ཡོད་དཀའ་ལས་ཁག་པོ་འདུག་བྱས་ཙང་ཨ་ནི་འགྲོ་ཐུབ་མ་རེད། ད་ད་ལྟ་ད་སོ་སོ་དེ་ཆེན་པོ་ཆགས་ར། ཨ་ནི་འགྲོ་ཐུབ་མེད་ཨ་ནི་ཧ་གོ་འདུག་ར། ཨ་ནི་འགྲོ་ཐུབ་མ་རེད་འགྲོ་བསམ་ར། ཨ་ནི་འགྲོ་ཡ་ཅིག་རེ་བ་བྱེད་ན་བས་འགྲོ་ན་ཐུབ་མ་ར། ཨ་ནི་དེ་ལས་སོ་སོ་སློབ་སྦྱོང་ཡག་པོ་བྱས་ཨ་ནི་རྗེས་ལ་ད་འགྲོ་ཡ་གི་གོ་སྐབས་ཤིག་རག་རེད་འགྲོ་བསམ་གི། ཆང་འདི་གསུམ་པ་ལ་འབུལ། ང་དེ་དང་པོ་སླེབས་ཡས་དེ་66་ལོ་ལ་སླེབས་པ་རེད། ཨ་ནི་དེ་ང་ཞབས་ཕྱི་ཞུས་ནས་ད་ལོ་47་ཙམ་འགྲོ་གི་ཡོད་ས་རེད། ད་ལོ་གི་47། ཨ་ནི་དེ་ལས་སྔོན་ལ་ང་སྤུ་གུ་བལྟས་ནས་སྤུ་གུ་ཆུང་བ་བལྟས་ནས་བསྡད་ཡིན་པ། ད་སྤུ་གུ་རྒན་པ་བལྟས་ནས་ང་ལོ་20་ཙམ་འགྲོ་འགྲོ་འདུག། ང་ཚོ་སྤུ་གུ་ཚོ་ལ་ཆ་བཞག་ན་སྔོན་མ་ད་ཡོད་རེད། དེང་སང་ད་ཕ་མ་སྤུན་ཀྱག་བོད་ལ་སླེབས་ཐག་རིང་པོ་ལ་བྱས་དེ་འདྲས་མང་པོ་ཅིག་ཡོད་རེད། དེང་སང་ཡོད་རེད། ཨ་ནི་དེ་འདྲས་ཐོག་ལ་བལྟས་ཚེ་ཡང་སློབ་ཟུར་ཚོས་ཕར་ཚུར་སྐུ་མཆེད་ཡིན་པའི་འདུ་ཤེས་འདྲ་བོ་ཅིག་བཅངས་གནང་བྱས་ཐུགས་ཁྲལ་གནང་པ་ཡིན་ན་ཨ་ནི་དེ་ཡག་པོ་ཡོང་ས་རེད་ཟེར་ཞུ་ཡ་ཡིན་ལགས། ཨ་ནི་ཁོང་ཚོ་ཡིན་ནའང་ཡང་དགའ་པོ་ཅིག་ང་ལ་ཨ་ཅག་ཡོད་ཅོ་ཅོ་ཡོད་བསམ་པ་འདྲ་བོ་ཅིག་ཁོང་ཚོ་ཡིན་ནའང་དགའ་པོ་ཅིག་ཡོང་གི་རེད་བ། ཡང་འཛོམས་འཛོམས་ལ་ཡང་ཕ་མ་སྤུན་ཀྱག་བོད་ལ་སླེབས་དེ་འདྲ་བྱེད་དུས་ཡང་སེམས་སྐྱོ་པོ་འདྲ་བོ་ཅིག་ཡོང་གི་རེད་བ། གཞན་དག་བཞུགས་ས་ཞལ་ལག་ན་བཟའ་དེ་ཚོ་ལ་ད་ཁྱོན་ནས་ཐུགས་ཁྲལ་གནང་དགོས་ཡ་ཁོ་རང་ཡོད་མ་རེད། ཚོགས་པ་ཁོ་རང་ཡག་དྲགས་ནས། ང་རང་2004་ལ་སླེབས་དུས་ཙམ་པ་སློབ་གྲྭ་ཚུད་དུས་ཙམ་པ་ཆུང་ཆུང་སྐབས་དུ་བེ་བེ་རུམ་ལ་དེ་རང་ནི། རྩེད་མོ་ལ་ར་ན་བཟའ་རྩེད་མོ་ལ་སྒོར་འཁོར་གི་འདུག་ར། ག་དུས་ནས་ཕུཊ་བོལ་ལ་དང་ཕུཊ་བོལ་འཐོམ་གི་འདུག་ར། ཕུཊ་བོལ་རྟག་པར་རྩེ་བ་འགྲོ་ཡི་དགོང་དག་ཆུ་ཚོད་ཞོལ་ཅོ་ལ། ང་རང་ད་ཨམ་ནི་ཀ་ཡོད་ར་མཚམས་མཚམས་བཏང་མ་ར། ཁྱིམ་ཚང་ཕྱི་ལོགས་ལ་པི་ལེཊ་ཕོམ་ཡོད་ར། པི་ལེཊ་ཕོམ་ལ་རྩེ་དེ་ཡོད་ར། དེ་དུས་མཚམས་མཚམས་ཨམ་ལ་ཁོང་ཁྲོ་ཟ་བོལ་སྟོན་རོགས་བྱེད། ང་ཚོའི་ཞོ་དེ་བོལ་ཚུར་རང་ཅག་ལེན་གི་ར་ནི། ཆུང་ཆུང་ནས་ལས་ར་ཨ་མ་པ་ལ་ཐོ་ཉོ་མ་ར་ད་ཐོ་ཉོ་རུ་བྲོ་ཡ་ཞོ། ད་ང་རང་ཨེ་འདྲ་བྱེད། དང་པོ་དེ་སེམས་པ་སྐྱོ་ར། འདི་བྱས་ནས་སྤུ་གུ་དེ་ཚོ་རྩེད་མོ་རྩེ་སྐྱོ་འགྲོ་ཐུང་ར། ཕ་མ་དྲན་པ་བརྗེད་ཅོ། སེམས་པ་སྐྱོ་སྐྱོ་དེ་དྲན་པ་བརྗེད་ཅོ། རྩེད་མོ་འགྲོ་འཁོར་ནི། ང་རང་ད་རྟག་པར་དུས་ཚོད་མང་ཆེ་རྐང་རྩེད་སྤོ་ལོ་ལ་བཏང་གི་ཡོད་ར། དགོང་དག་ཆུ་ཚོད་བཞི་དེ་ལྔ་བཏང་དེ་ཡོད་ར། ནི་གཞན་པ་འཛིན་གྲྭར་ཞོགས་ཀས་ནས་ཞོགས་ཀས་ཆུ་ཚོད་7་པ་ནས་ཨ་ནུ་ཞོགས་ཀས་དགོང་དག་ཆུ་ཚོད་4་པ་དག་འཛིན་གྲྭར་འགྲོ་ར། དེ་འདྲའི་འགྲོ་རེད་ངས། ང་རང་བོད་ནས་སླེབས་དུས་ཙམ་པ་ཡ་གངས་དཀྱིལ་ལ་སླེབས་ར། ཨ་ནི་ང་རང་ལག་པ་སྐྲངས་ར། ཨ་ནི་ང་རང་གངས་དཀྱིལ་ལ་འགྲོ་དུས་ཙམ་པ་ལ། འདི་ཕ་མ་དང་དེ་ཚོ་དྲན་ར། ཨ་ནི་ང་རང་སློབ་གྲྭ་སླེབས་དུས་ཙམ་པ་ལ། ང་རང་སློབ་གྲྭ་སླེབས་དུས་ཙམ་པ་ལ་སྤུ་གུ་སུ་གང་ཅིག་ངོ་ཤེས་མེད། ང་རང་སེམས་པ་ཡོད་ཀྱག་སེམས་པ་ཡོད་ཀྱག་ཨ་ནི་དེ་རྗེས་ནས་ནི་ང་རང་སློབ་གྲྭ་འགྲོ་དུས་ཙམ་པ་ལ་དེ་དུས་ཡི་གེ་ཤེས་ཀྱི་མ་རེད། ཨ་ནི་ང་རང་ཡང་སློབ་སྦྱོང་སྦྱང་སྙིང་མ་བྲོ་བྱས་ར། ཨ་ནི་དེ་རྗེས་རྒན་ལགས་ཀྱིས་སློབ་སྦྱོང་བསླབ་ར་དེ་སྐྱིད་པོ་ཆགས་ར། ང་རང་སློབ་སྦྱོང་ཡག་པོ་བྱས་ཤག་I would like to extend my warm wishes and a welcome to our sponsors who are sponsoring our kids. We have almost about 250 individuals sponsoring our kids back in TCV schools. I would personally like to extend my gratitude and thankfulness and appreciate for the very generous effort and very generous deeds that you all are putting in in order to help the Tibetan Children's Village schools. Okay. Sponsorship for an education, according to me and to a lot of people, is a lifetime of investment in humanity. And as an individual human, as a human being, with that responsibility, you all are serving the humanity in the best way you possibly could. That is to help one individual get an education, and that one individual, after having gotten the education, could become a highly productive individual. So I would like to express my gratitude on behalf of our alumni and like to say a big thank you to all the sponsors. རང་ལ་ཆ་བཞག་པ་ཡིན་ན། སྤྱིར་བཏང་ད་ང་ཚོ་མིའི་གི་ལྟ་བ་དང་མིའི་གི་རྣམ་དཔྱོད་ཀྱི་ཐོག་ནས་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ཡོད་རེད། དེ་ཡིན་ནའི་ད་ལྟ་ང་ཚོ་ལོ་50་དང་54་གཡས་གཡོན་འགྲོ་གི་ཡོད་རེད། དེ་ཡིན་ནའི་ང་ཚོར་བརྟེན་ཡ་དེ་ཅིག་སྔོན་མའི་གི་གྲོགས་པོ་དང་ཅིག་སྔོན་མའི་གི་རྒྱལ་ཁབ་ཚོའི་གི་ཐོག་ནས་ང་ཚོ་མཐུན་རྐྱེན་ཡོད་པ་དེ་ག་དེ་ད་དུང་མུ་མཐུད་བྱས་ང་ཚོ་ཞུ་དགོས་ཡ་གི་གནས་སྟངས་དེ་ཡོད་རེད། དེ་གནས་སྟངས་དེ་འདྲ་ཞིག་ཡོད་མིན་ལ་མ་ལྟོས་པའི་ང་རང་ཚོ་དངོས་གནས་ཅིག་སོ་སོ་གི་རང་ཁ་རང་གསོ་དང་རང་གི་རྐང་པའི་སྒང་ལ་རང་ལངས་ཐུབ་ཡ་དེ་གི་བསམ་བློ་དེ་ཡོད་རེད་པས་ཟེར་ན་དེ་ང་ཚོ་ཚང་མ་ལ་ཡོད་རེད་ཟེར་དྲན་གི་འདུག་དེ་འདྲ་སོང་ཙང་དེ་ཡོང་ཡ་ལ་ཡ་ནི་ང་ཚོ་ཚང་མས་གི་ཅིག་འབད་བརྩོན་དང་ཚང་མས་གི་བསམ་བློ་མཐུན་པོའི་གི་ཐོག་ནས་ཕྱར་གྲུ་མཉམ་འདེགས་དགོས་ཡ་ལ་ཡ་ནི་ཚང་མས་གི་འབྲེལ་ལམ་བྱེད་ཡ་རེད། རེད་བ། ཡང་ཚུར་བོད་ཕྲུག་ཁྱིམ་སྡེའི་ངོས་ཕྱོགས་དེ་ནས་མཐུན་འགྱུར་ཞུ་དགོས་ཡ་ཡོད་ནའི་རེད། ཡང་བོད་ཕྲུག་ཁྱིམ་སྡེ་ལ་ཚུར་རོགས་པ་གནང་དགོས་ཡ་ཡོད་ན་དེ་ཚོ་རྦད་དེ་ལྷུག་པོ་བྱས་བྱས་ནང་མི་གཅིག་གི་འདུ་ཤེས་རང་བརྩིས་བྱས་ལ་ཡོང་ན་ནི་སུ་གང་ལ་ཡང་དཀའ་ངལ་འཕྲད་ཡ་གི་རྒྱུ་མཚན་དེ་འདྲ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་གནས་སྟངས་ཅིག་ཡོད་པ་ཡིན་ན་ཨ་ནི་སྤྱི་པའི་ཞབས་འདེགས་སྒྲུབ་ཡ་རེད། ཅིག་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་དེ་འདྲའི་ཐོག་ལ་ཡང་ང་ཚོ་ཅིག་ལས་སླ་པོ་བྱས་བྱས་སྒྲུབ་ཐུབ་ཡ་ལ་ཡ་ནི་ཆ་རྐྱེན་བཟང་ཤོས་དེ་ང་ཚོ་ལྟ་བ་འཁྱེར་སྟངས་དེ་དེ་འདྲ་ཞིག་བྱུང་ན་ཡག་པོ་རེད་ཅེས། དེ་ངས་ཚང་མ་ལོག་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་འབྲེལ་བ་ཡོད་མཁན་ཙམ་མ་ཡིན་པ་ང་རང་ཚོ་བོད་པ་ཚང་མ་ལོག་གི་ཐོག་ནས་ང་ཚོ་གཅིག་བོད་པ་ཟེར་ན་གཅིག་གྱུར་རེད་བ། ཡང་ཨ་ནི་ང་ཚོ་ཞབས་འདེགས་ཞུ་ཡ་དེ་སྤྱི་ཚོགས་ཞབས་འདེགས་ང་རང་ཚོ་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་འཛམ་བུ་གླིང་གི་མིའི་སྤྱི་ཚོགས་ཀྱི་ནང་ལ་ཡང་ང་ཚོ་མི་ཞིག་ཡིན་པའི་ཆ་ནས་ཨ་ནི་ཞབས་འདེགས་སྒྲུབ་དགོས་ཡ་གི་ལྟ་བ་དང་དམིགས་ཡུལ་དང་དགོས་པ་དང་རྒྱུ་མཚན་དང་དེ་གས་ང་ཚོ་གསལ་པོ་བྱས་མཁྱེན་ན་ཨ་ནི་ང་ཚོ་ཏན་ཏན་དོན་དག་སྒྲུབ་ཡ་ལ་ཡང་དེ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་ངས་འབོད་སྐུལ་ཞུ་གི་ཡོད། མཐོང་མེ་ལོང་བཟང་པོ་ཐུགས་རྗེ། གང་འདི་ཁོང་ཁྲོ་ང་རང་ཆོས་འདི་འཕེལ་ལོང་སོང་། གང་འདི་ཁོང་ཁྲོ་ང་རང་ཆོས་འདི་འཕེལ་ལོང་སོང་། མི་ལ་རིན་ཆེན་དང་པོ། བྱམས་ལྡན་དྲིན་ཅན་ཕ་མ། སྲིད་ཀྱི་ཉི་མ་སེར་པོ། དགོས་འདོད་ཀུན་གྱི་རྩ་བ། ང་རང་དེ་རིང་ཡོད། ཚེ་དྲིན་ཅན་ཁྱེད་ཀྱི་དྲིན་ཡིན། ཨོ། ཉི་ཟླ་དྲིན་ཤེས་ཆེ་བ། ཨོ། འདི་ལོ་ཉིན་ནས་འཁྲུངས་ཡོད། ཁ་སང་ང་ཡ་ཨ་ནི་ང་ཚོའི་སློབ་གྲྭ་ཟུར་པ་ཅིག་ད་ལྟ་ནིའུ་ཡོག་ནས་ཨ་ནི་ང་ལན་ཅིག་འབྱོར་སོང་། ཨ་ནི་ཁྱེད་རང་ཚོ་ཏ་རིག་12ལ་ཡ་ཨ་ནི་ད་ལྟ་TCV གི་སློབ་གྲྭ་ཚོའི་དོན་དག་ལ་ཡ་ཨ་ནི་ཞལ་འདེབས་ཅིག་བསྡུ་གི་ཡོད། ཨ་ནི་ད་ལྟ་ཞལ་འདེབས་གནང་མཁན་གནང་བཞིན་པ་ཚོ་དང་ཨ་ནི་ཡང་ཞལ་འདེབས་གནང་མཁན་གསར་པ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དེའི་ཐོག་ང་ཡང་སྐད་ཆ་ཚིག་ཁ་ཤས་ཅིག་བཤད་རོགས་བྱེད་ཟེར་གི། ང་ད་ལྟ་ཞུ་ཡག་དེ་ཨ་ནི་TCV སློབ་གྲྭ་ཟུར་པ་ཚོས་ད་ལྟ་བར་དུ་ཁྱེད་རང་ཚོས་ཧུར་ཐག་པ་ཐག་གནང་། ད་ག་ནང་བཞིན་ཕ་གིའི་ཨ་ནི་ནིའུ་ཡོག་ཡིན་ནའི་རེད། ནིའུ་ཇར་སི། ད་ག་ནང་བཞིན་ཨ་མི་རི་ཀ་ཨ་ནི་ད་ལྟ་སན་ཧྥ་རན་སིས་ཀོ་དེ་བ་ག་ས་ག་ལ་སློབ་གྲྭ་ཟུར་པའི་ཨ་ནི་ཚོགས་པ་བཙུགས་གནང་ཤག་ད་ག་ནང་བཞིན་ཨ་ནི་སློབ་གྲྭ་ཟུར་པའི་ཐོག་ནས་འགན་བཞེས་བྱས་ནས་ཨ་ནི་རོགས་རམ་ག་ལ་གང་འཚམ་གནང་ཤག་ཨ་ནི་དེའི་ཐོག་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་ད་ལྟ་མུ་མཐུད་ནས་ཁྱེད་རང་ཚོའི་ཕྱག་ལས་དེ་གནང་གི་ཡོད་ཙང་ཨ་ནི་ཁྱེད་རང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་སྦྱིན་བདག་གསར་པ་དེ་ཚོ་ད་མུ་མཐུད་ནས་ཨ་ནི་ཕྱག་རོགས་གནང་རོགས་གནང་། ག་རེ་ཟེར་ན་རྣམ་པ་ཚོ་ད་ཕྱི་རྒྱལ་ཕེབས། ཨ་ནི་ད་ལྟ་ཕྱག་ལས་གནང་། ཨ་ནི་སྐུ་ལས་བསྐྱོན། སྐུ་ལས་བསྐྱོན་པའི་ཨ་ནི་འབྲས་བུ་དེའི་ཐོག་ནས་ཡང་དེ་བ་སྔས་མ་སློབ་སྦྱོང་གནང་སའི་སློབ་གྲྭ་དང་དེ་བ་ག་ས་ག་ལ་དེ་ཨ་ནི་འདུག་ཞལ་འདེབས་གནང་ཡ་དཔེ་ཡག་པོ་རེད་བསམ་གི། འདི་ཁྱེད་རང་ཚོ་ཚེ་འདི་ལ་ཨ་ནི་ཕན་གྱི་ཡོད་རེད། ཚེ་རྗེས་མ་ལ་ཕན་ཡ། ང་ཚོ་གང་ག་ནང་པ་རེད་ཟེར་བ་པ། ནང་པ་ཡིན་དུས་གང་ག་དུས་ཡིན་ནའི་བྱང་ཆུབ་སེམས་སྒོམ་དགོས་རེད་བཀའ་གནང་གི་འདུག་ཨ། ད་ཡིན་ནའི་བྱང་ཆུབ་སེམས་རྦད་སྒོམ་ཐུབ་ཀྱི་མེད་ནའི་ཨ་ནི་ང་ཚོ་TCV ལ་ཆ་བཞག་པ་ཡིན་ན་ང་ཚོའི་མོ་ཊོ་དེ་རང་ལས་གཞན་གཅེས་ཟེར་བ་པ། ད་དེ་འདྲའི་ཅིག་ཐོག་ནས་ཁྱེད་རང་ཚོའི་སེམས་ལ་འགུལ་སྐྱོད་ཐེབས་བྱས་ཨ་ནི་དེ་བ་ཅིག་ཡང་སྐྱོ་པོ་ཚོ་རོགས་གནང་ཡ། ད་ག་ནང་བཞིན་ང་ཚོ་དེ་སློབ་གྲྭའི་ནང་ཕྲུ་གུ་གསར་པ་མང་པོ་འབྱོར་གྱི་ཡོད་རེད། ཨ་ནི་ཕྱི་ལོགས་ནས་ཨ་ནི་རོགས་རམ་སྤྲད་མཁན་ཚོ་དེང་སང་ཉུང་རུ་འགྲོ་གི་ཡོད་རེད། ད་ང་རང་ཚོ་ནང་ཁུལ་ཨ་ནི་གཅིག་གཅིག་ལ་རོགས་བྱེད་ཡ་དང་གཅིག་གཅིག་ལ་ཕན་ཐོགས་ཡོང་ན་ཟེར་བྱས་བྱས་སྐུ་ལས་སྐྱོན་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལས་སླ་པོ་ཡོད་མ་རེད། རྣམ་པ་ཚོ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། སེམས་ཐག་བཅད་བྱས་ནས་ཨ་ནི་འདུག་ཅིག་སྤྲད་ཀྱི་ཡིན་འདུག་གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་ཡིན་ནའི་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་སོང་། ཨ་ནི་མ་འོངས་པ་ཡིན་ནའི་དེ་ལ་ཡ་ཐུགས་ལ་བཞག་གནང་བྱས་ནས་ད་དུང་མུ་མཐུད་ནས་རོགས་རམ་གནང་རོགས་གནང་། ཨ་ནི་དེ་རིང་ཁ་སང་ཆ་བཞག་པ་ཡིན་ན་ནད་ཡམས་འདིའི་ཐོག་ནས་ག་ས་ག་ལ་དཀའ་ངལ་ཚད་འཕྲད་ཀྱི་ཡོད་རེད། ཨ་ནི་ནད་ཡམས་འདིའི་སྐབས་དེ་ཨ་ནི་ཁྱེད་རང་ཚོས་རོགས་གནང་ཐུབ་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི། ཨ་ནི་ད་ལྟ་བར་དུ་གནང་བ་དེ་ཐུགས་རྗེ་གནང་། ཨ་ནི་ད་དུང་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་རེས་དེ་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཚོགས་པ་ཚོ་གི་ངོས་ནས་ཨ་ནི་འདུ་འཛོམས་འདིའི་ཐོག་ལ་ཡ་ཐོག་མ་དེ་ངས་སློབ་ཟུར་ཚོགས་པའི་གི་རྒྱུན་ལས་ཚོགས་གཙོ་རྒན་སྒྲོལ་མ་མི་ལ་ལགས་དབུས་པའི་གི་ཨ་ནི་རྒྱུན་ལས་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་ཅིག་འདས་པའི་གི་རྒྱུན་ལས་ཟུར་པ་རྣམ་པ། ད་ག་ནང་བཞིན་གྱི་ཨ་ནི་ག་སུ་རེད། བོད་ཕྲུག་ཁྱིམ་སྡེ་གི་ལས་བྱེད་ཟུར་པ་མང་པོ་ཅིག་ཡོད་ཀྱི་རེད། ཨ་ནི་དེ་ནས་ལྷག་པར་དུ་ད་ད་རེས་འདུ་འཛོམས་འདི་ཨ་ནི་རྐང་འགྲོ་འདི་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཚོ་གི་སྦྱིན་བདག་གནང་མཁན་ཚོ་གི་ཆེད་དུ་ལ་ཡ་ཨ་ནི་ཆེ་མཐོང་གི་ག་སུ་རེད་ཅིག་གི་རྣམ་པའི་གི་འདུ་འཛོམས་ཅིག་ཡིན་ས་རེད། བྱས་ཙང་སྦྱིན་བདག་རྣམ་པ་ཚང་མ་དང་། ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ད་རེས་འདུ་འཛོམས་འདིའི་ནང་ལ་མཉམ་ཞུགས་གནང་མཁན་དང་མཉམ་ཞུགས་གནང་མ་ཐུབ་མཁན་ཚང་མ་ལོག་ལ་ཡ་ཐོག་མ་དེ་ངས་བོད་ཕྲུག་ཁྱིམ་སྡེའི་ཁྱིམ་ཚང་ཆེན་པོ་དེའི་ངོ་ཚབ་ཞུས་ནས་ཨ་ནི་སྙིང་ཐག་པ་ནས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ད་འདི་ཞུས་པའི་ཐོག་ནས་ཨ་ནི་ཅིག་ད་ལྟའི་གི་ཅིག་ད་འདུ་འཛོམས་འདི་བསྐངས་འགྲོ་འདི་སློབ་ཟུར་ཚོགས་པ་ཚོས་གོ་སྒྲིག་གནང་ཡ་འདི་ཨ་ནི་ནིའུ་ཡོག་ནིའུ་ཇར་སི་ས་གནས་ལ་ཡ་གནས་བཞུགས་གནང་མཁན་ད་སློབ་ཟུར་ཚོ་རེད། སློབ་ཟུར་མིན་པའི་གི་ཡང་བོད་མི་མང་པོ་ཅིག་གི་ད་བོད་ཕྲུག་ཁྱིམ་སྡེ་གི་ཡན་ལག་ཁག་གི་ལ་ཡ་སྤུ་གུ་ཚོ་གི་སྦྱིན་བདག་འཚོལ་གནང་བྱས་ཅིག་ད་ཕལ་ཆེར་སྦྱིན་བདག་ཕལ་ཆེར་ད་ལྟའི་ཆ་ལ་ཡ་240 50་ཅིག་ཟིན་བསྡད་ཀྱི་ཡོད་ས་རེད། བྱས་ཙང་ཨ་ནི་འདི་ཚོ་ཚང་མ་ལོག་ལ་ཡ་ཨ་ནི་སློབ་ཟུར་ཚོགས་པའི་ངོས་ནས་བཀའ་དྲིན་ཆེ་ཞེས་ཞུ་བའི་གི་ད་རེས་འདུ་འཛོམས་དེ་ཡིན་པ་རེད། བྱས་ཙང་འདིའི་ཐོག་ལ་ཡ་ངས་བོད་ཕྲུག་ཁྱིམ་སྡེ་གི་ཚབ་ཞུས་བྱས་ཨ་ནི་སྦྱིན་བདག་གནང་མཁན་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་དང་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་འདི་ཞུས་པའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་འདི་ད་ལྟ་ཡིན་ནའི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་ཕྲུག་ཉམ་ཐག་རེད། ཨ་ནི་ཤེས་ཡོན་གྱི་བསྟི་གནས་རྒྱ་ཆེ་ཤོས་འདྲ་བོ་ཅིག་ད་ལྟ་ཡིན་ནའི་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་བོད་ཕྲུག་ཁྱིམ་སྡེའི་ཡན་ལག་ཁག་ནང་ལོགས་ལ་ཡ་སློབ་ཕྲུག་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་གྲངས་འབོར་6500་མ་ཟིན་ཙམ་ཞིག་དང་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཅིག་སློབ་ཡོན་སློབ་སྦྱོང་འདྲ་མིན་གནང་མཁན་ནང་ལོགས་ཡ་སྤུ་གུ་1000་ཟ་མེད་ཟ་མེད་བྱས་ནས་གང་ལྟར་སྤུ་གུ་8000་ཟ་མེད་ཟ་མེད་ཅིག་ད་ལྟ་ཡིན་ནའི་བོད་ཕྲུག་ཁྱིམ་སྡེ་གི་གཟིགས་སྐྱོང་འོག་ལ་ཡོད་རེད་ཞེས་ཅིག་ཞུ་ཡས་ཡིན། བྱས་ཙང་སློབ་ཕྲུག་ཕོན་ཆེན་པོ་དེ་ག་ཙམ་ཡོད་དུས་ཅིག་ད་དངོས་གནས་ཅིག་ག་སོ་རེ་ཅིག་ད་ལྟ་ཕན་ལ་ཡ་འདས་པའི་ལོ་ངོ་60་ར་གྲངས་ཅིག་ནང་ལོགས་ལ་ང་རང་ཚོ་ཕྱིའི་རོགས་དངུལ་རང་ནས་སྦྱིན་བདག་འཚོལ་བྱས་བྱས་བསྟེན་བསྡད་པ་རེད། ད་ང་རང་ཚོའི་བོད་ཕྲུག་ཁྱིམ་སྡེ་གི་འདི་ཨ་ནི་ཤེས་ཡོན་གྱི་བསྟི་གནས་རྒྱ་ཆེ་ཤོས་ཅིག་ཡིན་པ་ཡིན་ན། ད་ང་རང་ཚོའི་བོད་མིའི་ངོས་ནས་བོད་པ་ལ་ག་རེ་རོགས་པ་བྱེད་ཐུབ་ཡས་འདུག་ད་འདི་ངས་ཤུགས་ཅིག་རྒྱབ་བསྡད་ཀྱི་ཡོད། དེ་སྔ་ང་མ་གི་ནིའུ་ཡོག་རྣམ་པ་ཚོ་རྩ་ལ་ཡོད་དུས་ནས་ངས་ཞུ་རྒྱུ་བྱུང་། བྱས་ཙང་འདི་ཞུས་པ་གཞིར་བཟུང་གིས་རྣམ་པ་ཚོས་ཁུར་མ་ཉུང་བ་ཅིག་ལེན་བྱས་བྱས་ད་ད་ལྟའི་ཆ་ལ་ཡ་ནིའུ་ཡོག་ནིའུ་ཇར་སི་ངོས་ནས་ཅིག་ག་སོ་རེ་ཅིག་སྤུ་གུའི་སྦྱིན་བདག་འཚོལ་ཡ་དེ་རྒྱ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་ཐོག་ལ་ཡ་ངས་ཀྱི་ཅིག་དེ་འདས་པའི་གི་ཅིག་སློབ་ཟུར་ཚོགས་པ་ཚོ་གི་རྒྱུན་ལས་རྣམ་པ་ཚོ་རེད། ད་ལྟའི་རྒྱུན་ལས་རྣམ་པ་ཚོ་རེད། ཚང་མ་ལོག་ལ་ཡ་ཨ་ནི་ཅིག་ད་ལྟ་ཕན་ལ་ཤུགས་སྐྱོན་པ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུས་པ་ཅིག་དང་། ཨ་ནི་མུ་མཐུད་ནས་ད་དུང་ཡིན་ནའི་ཨ་ནི་དེའི་ཐོག་ལ་ཡ་ཤུགས་སྐྱོན་རོགས་གནང་ཞེས་བྱས་ཞུ་ཡ་གི་འདུན་པ་ཆེན་པོ་བྱུང་སོང་། མཐའ་དོན་འདི་ད་ག་སོ་རེ་ཅིག་ད་འདས་པའི་གི་ལོ་ངོ་60་ཐམ་པའི་གི་ནང་ལོགས་ལ་ཕར་བསྐྱར་ཞིབ་ཅིག་བལྟས་པ་ཡིན་ན། ད་ལྟའི་གི་ཅིག་བོད་མིའི་གི་ཅིག་བཙན་བྱོལ་ནང་ལ་ཡ་གནས་བསྡད་པའི་བོད་མིའི་མི་འབོར་དུམ་བུ་གསུམ་ཆ་གཅིག་ཙམ་ཅིག་གང་ལྟར་ཅིག་བོད་ཕྲུག་ཁྱིམ་སྡེ་ནས་ཐོན་བསྡད་པའི་སློབ་ཟུར་ཆགས་བསྡད་ཀྱི་ཡོད་རེད། ཁྲི་ཚོ་5་ལྷག་ཙམ་ཅིག་ཐོན་ཡོད་རེད། འདི་གས་དེ་གཙོ་ཆེ་དེ་ད་དངོས་གནས་རྒྱལ་བ་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་། ཨ་ནི་ལྷག་པར་དུ་ཅིག་ང་རང་ཚོའི་ད་ཅིག་དེ་བོད་ཕྲུག་ཁྱིམ་སྡེ་ཐོག་མར་དབུ་བརྙེས་དུས་ཅིག་སྐུ་ལས་བསྐྱོན་གནང་མཁན་ཨ་ནི་ཅིག་ལྷ་ལྕམ་དམ་པ་ཚེ་སྒྲོལ་མ་ལགས་མཆོག་དང་། ཨ་ནི་ཡོངས་གྲགས་ད་ལྟའི་ང་རང་ཚོ་ཅིག་ཚང་མས་ཅིག་ཨ་མ་ལགས་ཞུས་ཏེ་བཀའ་ཟུར་རྗེ་བཙུན་པད་མ་ལགས་ཁོང་རང་ཚོ་གི་སྐུ་ལས་ཚད་མེད་བསྐྱོན་པའི་གི་གྲུབ་འབྲས་ལ་བརྟེན་ནས་བྱུང་བ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་འདས་པའི་ལས་བྱེད་རེད། ད་ལྟའི་གི་ལས་བྱེད་རེད། ཚང་མས་ཕྱར་གྲུ་མཉམ་འདེགས་གནང་བའི་གི་ལས་བྱེད་ལ་བཀའ་ཟུར་མཉམ་རུབ་ལ་བལྟས་བྱས་བྱས་དངོས་གནས་ཅིག་ང་ཚོ་ཁྲི་ཚོ་5་ལྷག་ཙམ་ཅིག་ཐོན་ཐུབ་ཡ་དེ་གས་དེ་དེ་བྱུང་བ་རེད། བྱས་ཙང་དེ་ཚོ་ཚང་མ་ལོག་ལ་ཡ་ང་རང་ཚོའི་སློབ་ཟུར་ཚང་མའི་ངོས་ནས་ཅིག་ཕ་གིའི་གཙོ་བྱས་ཏེ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡས་དང་། ལྷག་པར་དུ་ཅིག་ཕ་གིའི་ག་སོ་རེད། ཨ་ནི་ཅིག་ཨ་མ་རྗེ་བཙུན་པད་མ་ལགས་ཀྱི་ཅིག་ག་སོ་རེད། ཅིག་ཕ་གིའི་དགོངས་གཞི་དང་མཐུན་པའི་ཐོག་ནས་ང་རང་ཚང་མས་ཨ་ནི་ཧ་རུ་བ་རུ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཨ་ནི་ནང་ཁུལ་རྣམ་པ་ཚོ་ཡིན་ནའི་མཐུན་པོ་གནང་རོགས་གནང་། ཡང་ཅིག་སློབ་ཟུར་སྐྱོ་བོ་འདྲ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་ཅིག་ག་སོ་རེད། ཅིག་སློབ་ཟུར་ཁྱེད་རང་ཚོ་ངོས་ནས་ག་རེ་བྱེད་ཐུབ་ཡ་འདུག་གས། ཡང་ང་ཚོའི་ངོས་ནས་བྱེད་ཐུབ་ཡ་ག་རེ་འདུག་གས། ང་ཚོ་མཉམ་རུབ་ཀྱི་ཐོག་ནས་ལྷག་པར་དུ་ཅིག་ཡང་སློབ་ཟུར་ཏོག་ཙམ་ཅིག་ཞན་ཆ་ཉམས་སྐྱོ་བ་ཡོད་པ་དེ་ཚོ་ལ་ང་ཚོས་གང་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་འདུག་ངས་མཐའ་མའི་འབོད་སྐུལ་རང་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་བོད་ཀྱི་བསྟན་པ་མགྱོགས་ནས་མྱུར་བའི་གསལ་ཡས་ཀྱི་སྨོན་འདུན་དང་བཅས། ཨ་ནི་སླར་ཡང་ངས་སྦྱིན་བདག་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞེས་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་སློབ་ཟུར་རྒྱུན་ལས་ཚང་མ་ལོག་གི་ཐུགས་རྒྱ་ཆེན་པོ་ཅིག་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་གནང་དང་བསྔགས་བརྗོད་ཡོད་ཞེས་ཅིག་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་འདུ་འཛོམས་འདི་སྤྲོ་པོ་ཡོང་བའི་རེ་བ་ཡོད་ཅེས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཚང་མ་ལ་ཨ་ནི་ང་ཚོ་འཛིན་རིམ་12་ཐོན་ནས་ཨ་ནི་མཐོ་སློབ་ལ་འགྲོ་མཁན་གྱི་ཨ་ནི་བུ་ཚང་མའི་སྐུ་ཚབ་ངོས་ནས་ང་ཚོ་གི་ཨ་ནི་ ལས་ཟུར་དང་ཨ་ནི་སློབ་ཟུར་དང་བོད་ཁྱིམ་ལ་རོགས་པ་བྱེད་མཁན་དེ་ཚོ་ལ་ང་ཚོ་གི་ཚིག་ཁ་ཤས་ཤིག་ལབ་ཡས། ཨ་ནི་ལས་ཟུར་དང་སློབ་ཟུར་དེ་ཚོ་ཨ་ནི་ང་ཚོ་བོད་ཁྱིམ་ལ་རོགས་རམ་གནང་དེ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ང་ཚོ་ལ་རོགས་རམ་གནང་རོགས་བྱེད། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་དེ་ལ་ཧ་ཅང་དགའ་བོ། Greetings to all. Today, on behalf of all the TCV students and 2020 to 2021 12 batch, we would like to pay our gratitude towards you all and thank you for supporting us till now, and we are sure that you will keep on supporting our next generation. For that, we are always grateful towards you, and thank you once again, and stay safe all. Yeah. Thank you so much. བཀའ་དྲིན་ཆེ། And please do support us. Please spread the word. We need as many sponsors as we possibly could. We, in general, Tibetan Children's in general is taking care of almost about one third of the entire Tibetans in our exile diaspora. Thank you so much.